རྨོ་དོམ་ལགས་ཀྱིས་སྒྲུང་བཤད་པའི་དུས་ཚོད། དེ་རིང་དགོང་དག་རྨོ་དོམ་ལགས་ཀྱིས་ཁྱེད་རང་ཚོར་བཤད་ཡག་གི་སྒྲུང་དེའི་མིང་ནི་ཡ་བ་དམ་གྱི་བཟོ་ལྟའི་སྤྲིན་པ་ཟེར་བ་རེད། གཤམ་ལ་ཡ་ང་ཚོ་ལྷོད་ལྷོད་བྱས་སྒྲུང་འདི་མཉམ་དུ་ཉན་དོ་ཨ། ཉི་མ་ཉི་མ་གི་དུས་གྲོག་མ་ཆུང་ཆུང་ཅིག་ཁྲོན་པ་སྔོག་བྱས་བསྡད་ཡོད་རེད། ཁྲོན་པ་དེ་སྔོག་བྱས་ང་རའི་བཏབ་སྐྱོགས་ཀྱི་བ་དམ་དེ་ལ་ཡ་རྒྱབ་ཡ་ཡིན། ཁྲོན་པ་སྔོག་བྱས་བསྡད་དུས་ཐོབ་རྒྱག་གོ་རྒྱག་ལ་ཡ་ཁྲོན་པ་དེ་རྫུ་འཕྲུལ་བསྟན་བྱས་ཆུ་མང་པོ་ཐོན་པས་མ་ཚད་ད་དུང་ཁྲོན་པ་དེའི་ནང་ནས་བ་དམ་ཐོན་ཡོང་བ་རེད། ཏོབ། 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 ཨ་མ། ཁྲོན་པ་དེའི་ནང་ནས་བ་དམ་ཐོན་གྱི་འདུག་བ། དགའ་ལ་སྐྱིད་ལ། ང་བ་དམ་དེ་གའི་ནང་ལ་ཡ་འཁྱེར་འགྲོ་དགོས། དེ་ནས་གྲོག་མ་དེ་ནང་ལ་ཡ་བ་དམ་དེ་གའི་འཁྱེར་བྱས་དགོང་དག་སླེབས་དུས་བ་དམ་དེ་གའི་རྩིས་བརྒྱབ་བསྡད་པ་རེད། དེ་གས་ང་རང་ཟ་ཡག་བྱས། དེ་གས་སོན་བཏབ་ཡག་བྱས། ད་དུང་ལྷག་མ་དེ་གས་ལྷག་གི། དེ་གས་སང་ཉིན་ངའི་གྲོགས་པོ་དེ་གས་ལ་ཡ་བགོ་བཤའ་བརྒྱབ་བཞག་གོ། དེའི་སང་ཉིན་དེ་གྲོག་མ་དེ་བ་དམ་དེ་གས་མོ་རང་གི་གྲོང་པར་བགོ་བཤའ་རྒྱག་པར་ཕྱིན་པ་རེད། ཁོ་ཚོ་བ་དམ་དེ་ཟོ་ཨ། ཞིམ་པོ་ཞེ་དྲག་ཡོད་རེད། ད་ཡིན་ནའི་ལས་གྲོགས་པོ་དེ་གས་ཀྱིས་བ་དམ་དེ་གས་གྲོག་མ་གིས་བཏབ་སྐྱོགས་ཡིད་མ་ཆེས་བྱས། ཧུ། ཏན་ཏན་གྲོག་མ་དེ་བ་དམ་དེ་གས་རྐུ་མ་རྒྱབ་སྐྱོགས་རེད། ཡང་གྲོག་མ་དེ་བ་དམ་ཟས་པ་མཐོང་དུས་གྲོགས་པོ་དེ་གས་ཀྱིས། ཕ་གིར་ལྟོས་དང་ཕ་གིར། གྲོག་མ་དེ་བ་དམ་རྐུ་མ་རྒྱབ་སྐྱོགས་དེ་གས་ཟ་གི། གྲོག་མ་གིས་མོ་རང་གྲོང་པས་སྐད་ཆ་དེ་འདྲས་བཤད་པ་གོ་དུས་ཙམ་པ་སེམས་སྐྱོ་ཐག་ཆོད་རེད། ད་ང་ལུང་པ་གཞན་པ་ཅིག་ལ་ཕྱིན་ན་མི་ཞུ། བསྡད་བསྡད་ཐུབ་མི་འདུག་འདུག་སེ་ལབ་བྱས་གྲོག་མ་གིས་སྟོད་པའི་ནང་ལ་ཡ་བ་དམ་བླུགས་བྱས་ལམ་ཁ་ལ་ཐོན་པ་རེད། ལམ་ཁ་སྒང་འགྲོ་དུས་གནམ་གཤིས་ཚ་བ་ཚ་པོ་ཞེ་དྲག་བསྟན་པ་རེད། གྲོག་མ་དེ། ཨ་རོ། ད་དཀའ་ལས་ཞེ་དྲག་ཁག་གི། སྟོད་པའི་དེ་ལས་ལྗིད་པོ་ལྗིར་ལྗིར་ལྗིར་འགྲོ་གི། ད་ལྟའི་ངལ་གསོ་ཞིག་བརྒྱབ་ན་མི་ཞུ། གྲོག་མ་དེ་རི་གཅིག་གི་ཟུར་ལ་ངལ་གསོ་བརྒྱབ་བྱས་བསྡད་པ་རེད། རི་དེའི་ཟུར་ལ་ཡ་གླང་ཆེན་ལགས་ནགས་རེད། གླང་ཆེན་རྒྱགས་པ་དེ་ནགས་ནས་མགོ་ཐོན་བྱས་གྲོག་མ་དེ་མཐོང་བ་རེད། གྲོག་མ་ལགས། ཁྱེད་རང་དེ་ག་རེ་གནང་གི་ཡོད། ཅོ་གླང་ཆེན་ལགས། ང་དེ་ངལ་གསོ་བརྒྱབ་བྱས་བསྡད་ཡོད། ང་སྤྲིན་པ་བ་དམ་གྱི་བཟོ་ལྟ་བྱས་ཡོད་ཅིག་འཚོལ་གྱི་ཡོད། སྤྲིན་པ་དེའི་སྒང་ལ་ཡ་ང་བ་དམ་ལྷོད་ལྷོད་བྱས་ཟ་ཡ་ཡོད་རེད། ང་ཡ་རྒྱབ་ལོགས་ལ་ཡ་ལབ་ཉན་ཡོད་མ་རེད། ལགས། སྤྲིན་པ་བ་དམ་གྱི་བཟོ་ལྟ་བྱེད་རྒྱུ་ལ། སྤྲིན་པ་ཨ་འདྲ་ཡང་ང་མཐོང་མྱོང་མེད་ད་ཨ་ཅག་གྲོག་མ་ལགས། ལགས་སེ། ཁྱེད་གནང་གི་མ་རེད། ང་ད་ལྟ་མུ་མཐུད་ནས་འཚོལ་ག་འགྲོ་ནས་ཡིན། ཨ་ལས་ཁྱེད་རང་ངའི་ནང་ལ་ཡ་ངལ་གསོ་རྒྱག་པར་ཕེབས་འདུག་ངའི་ནང་ལ་ཡ་ཆུ་མངར་མོ་བཏུང་ཡ་ཡོད་རེད། མགྱོགས་པོ་ཕེབས་འདུག་ཐུགས་རྗེ་གནང་ཅོ་གླང་ཆེན་ལགས། ངའི་སྣ་ཁུང་སྒང་འཛེགས་ཕེབས་དང་། གྲོག་མ་དེས་གླང་ཆེན་ལགས་སྣ་ཁུང་སྒང་འཛེགས་རྗེས་ཁོ་གཉིས་གཉིས་གླང་ཆེན་ལགས་ནང་ལ་ཕྱིན་པ་རེད། གླང་ཆེན་ལགས་ནང་ལ་སླེབས་དུས་གྲོག་མ་དེས། ཅོ་གླང་ཆེན་ལགས། བ་དམ་ཅིག་མཆོད་དང་། བ་དམ་དེ་ཞིམ་པོ་ཞེ་དྲག་ཡོད་རེད། ལགས་སེ་ལགས་སེ། ཐུགས་རྗེ་གནང་། ཨོ། གྲོག་མ་ལགས་དགོངས་པ་མ་ཚོམ་ཨ། ཨོ། ངའི་གྲོད་ཁོག་ཆེན་པོ་སོང་ཙང་ཁྱེད་རང་གི་བ་དམ་གང་ག་ཟས་ཚར་སོང་། ཁྱད་ཡོད་མ་རེད་ཅོ་གླང་ཆེན་ལགས། ཨ་ནི་གཉིས་བ་དམ་མཉམ་དུ་བཏབ་ཆོག་གི་རེད། འོ་འདུག་སེ་བྱས་གླང་ཆེན་ལགས་ཀྱིས་སྣ་ཁུང་གི་ས་སྔོག་གྲོག་མ་གིས་སོན་བཏབ་བྱས་ཁོ་གཉིས་གཉིས་བ་དམ་བཏབ་པར་ཕྱིན་པ་རེད། དེ་ནས་དགོང་དག་སླེབས་དུས་གླང་ཆེན་ལགས་ཀྱིས་གྲོག་མ་དེ་སྣ་ཁུང་སྒང་ཉར་བྱས་གྲོག་མ་ལ་ཡ་བ་དམ་བྱི་རིལ་བཟོ་སྟངས། བ་དམ་གྱི་བག་ལེབ་བཟོ་སྟངས། བ་དམ་གྱི་ཀེག་བཟོ་སྟངས། དེ་གའི་གང་ལོ་ལབ་པ་རེད། གྲོག་མ་གི་སེམས་ནང་ལ་ཡ། ཨོ། བ་དམ་གྱི་བཟོ་ལྟའི་སྤྲིན་པ་འདི་ད་འཚོལ་མི་འདུག་ང་ཡ་གཉིད་བཅུག་གླང་ཆེན་ལགས་ཀྱི་སྣ་ཁུང་དམ་དམ་